ང་སྤྲུལ་སྐུ་རོགས་ལ་ང་ལམ་སང་ཚར་འགྲོ་གི་རེད། ཚང་མ་ལོ་ལ་ཞོགས་པ་བདེ་ལེགས། ད་དེ་རིང་འདྲེ་བྱས་ནས་ད་འདི་བི་ཌིའོ་ཅིག་བཟོས་དུས་ང་ཉེ་ར། དེ་འདི་ཚར་ནས་འདྲེ་བྱས་ནས་ཁོ་སྐུ་ཊི་སར་བི་སིང་འགྲོ་གི་ཡིན་ཟེར་ར། དེ་ང་ནང་གཅིག་པོ་གར་གཅིག་པོ་ལས་ང་ཡི་འགྲོ་གི་ལེན་པ། ཡ་ཡ་ལ་སྟེ་འགྲོ་འགྲོ་སི་མཉམ་ལ། ཨམ་འགྲོ་འདྲེ་བྱས་ནས། ད་འོ་ད་དེ། དེ་ང་ལ་བཀའ་བཀྱོན་མང་ཞིག་བཏང་གི་འདུག་ཁོ་ལ་ཀེམ་ར་མེན་ང་ཕྱི་ར། དེ་རིང་དེ་འདི་ཅེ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 ་བཀའ་ཆེ་བོ་རེད་བས། ཨེ་ནུ་མི་ནུ། བཀའ་བཀྱོན་ཟེར་མཁན་རེད་ཤི་ང་དེ་རིང་། དེ་ད་ང་རོལ་འཁྲབ་རྒྱུ་རེད་ད། ཕྲུ་གུ་རྩ་ནི་ར་དེ་ཁར་ས་གཡའ་རིམ་པ་འདུག་ལོ། བུ་མོ་གཅིག་རྩ་ནི་གཡའ་རིམ་པ་ར། ཡ་ཁོ་ག་ཅིག་སྐེད་པ་ཆེ་དྲགས་ཤི་ང་སྐེད་པ་ཆུང་དྲགས་ཤི་ང་སྐེད་པ་28་འདྲ་ཏིས་ལུས་འདུག་ཡིན་ནའི་ནང་འཇམ་ཁྱོད་ན་འགྲིག་ཤི། ངས་སངས་རྒྱས་ཚེ་རིང་བཏང་ངས་ཨ་ཅག་དབང་ལྡན་གྱི་ཕྲུ་གུ་རེད་ད། ཕྲུ་གུ་རེད་ལ་དེ་ཤི་འགྲིག་ཅེ་རེད་ར། མོ་ཡང་གཟུགས་པོ་ངེད་ལས་རིང་ང་ཡོད་རེད། ཨ་ནི་སྐེད་པ་སོ་ཡང་ངེད་ལས་རྒྱག་ག་ཡོད་ས་རེད་མོ། ག་ཅི་ན་ངས་ཁྱོད་ར་སྐེད་པ་ལུས་རེད་ཤི་ང་ནང་འཇམ་དང་དགུ་དུང་ཁྱོད་ན་དེ་ཏག་ཏག་འདུག་ད། གཞན་པ་ལུས་རེད་ཤི་ང་ཨེ་འདྲེ་སྐེད་པ་འདྲ། སྐེད་པ་28་ར་ང་། འདི་ཡང་28་ལས་ད་མང་ག་ཡོད་ས་རེད། དེ་རེད་ཤར་ད་ཏག་ཏག་འདྲ་བོ་ཞིག་འདུག་ར་ག་ཅི་ན་ཧའི་ནེག་འདྲ་བོ་ཞིག་གྱོན་ན་འགྲིག་ས་རེད་ཟེར་ཤར་གཞན་པ་ཤར་ཏིས་ལུས་ཡོད་ས་རེད་ཕལ་ཆེར་མོ་ཏིས་ཧེལ་ཐི་ཡོད་ས་རེད་ཡ། ད་ནི་ཨེ་འདྲ་ཧེལ་ཐི་ཚ་ནོ་ཡོང་མ་རེད་ད་ཕྲུ་གུ་རེད་ད་ཕྲུ་གུ་སུ་འདྲ་ག་ཚོད་རེད། ང་བ་རེད་ཅིག་གཟུགས་པོ་རིང་པོ་རེད། བསམ་ད་ཕྲུ་གུ་གཟུགས་པོ་རིང་པོ་རེད། ངེད་ལས་ཧེལ་ཐི་ཚ་འདུག་ར་ང་ད་གཟུགས་པོ་ཆུང་ཆུང་ཡོད་ར་ཡ། མོ་ག་ཅིག་འགྲིག་ཅེ་ཏག་ཏག་འདྲ་བོ་ཡོད་ཀྱི་རེད་བསམ་ད་ར། ད་འདུག་ད་འདུག་ད་ཡིན་ན་ཡང་ཏིས་ལུས་འགྲོ་འདུག་མོ་ཡང་ཧེལ་ཐི་ཡོད་ས་རེད་ངེད་ལས། ཡ་ཡ་ད་བི་ཌིའོ་ཅིག་བཟོ། ཇུས་ཅིག་བཏུང་དགོས་ད། ད་དེ་རིང་སར་བིས་འགྲོ་ཡ་ར་མ་སོང་ག་ཅི་ན་བི་ཌིའོ་ཨེ་ཌི་ཊིང་དཀའ་ལས་ཁག་པོ་ཡོང་ས་རེད་ལ་ཟེར་གོ་ས། ཨོ་དེ་རེད་ད་ད་འདི་ལོས་བཟོ། དེ་ང་ཚོ་དེ་པིག་ཅར་ལྟ་དེ་གདོང་རིས་པིག་ཅར་ཅིག་ལྟ་ཁོ་ཨེ་ཌི་ཊིང་བྱེད་དེ་དེ་ནས་ང་དེ་ཉ་གི་ཚེ་བཟོས་དེ་ཡོད་དེ་རིང་། ལ་དྭགས་ལ་ཐེངས་མ་དང་པོ་ཉ་གི་ཚེ་བཟོ་གི་ཡོད་ད་ལ་དྭགས་ལ་ལ་ཡིན་ད། ད་ལྟ་བར་དུ་ང་ཉ་ལ་དྭགས་ལ་བཟོས་མ་མྱོང་བཟོས་ཐག་ཤེས་ཀྱི་ཡོད་ད་ང་རང་གཞིས་ཆགས་ལ་ཨ་མ་གི་ལབ་ཟེར་ར། ཐེངས་མ་དང་པོ་བཟོ་གི་ཡོད་ཉ། ཁ་ལག་གྲུབ་སོང་ང་ཚོ་ཉུང་ཁ་ལག་ཉ། དེ་དཔལ་ལྡན་ང་གཉིས་ལ་ཉ་ཏིས་དེ་བ་ལོང་པ་ལ་ཡང་ཉ་གང་ཅི་ན་ཅི་ལུས་ཡོད་ཁོ་ཞེ་ར་ཞེ་ཟས་ཞེ་གི་འདུག་ལ་དེ་ལ་ཚེར་མ་ཡོད་ར། ཨ་པ་ལ་མཆོད་པ་ཕུལ་ད། དེ་ཞེས་བཏང་གི་ཡིན་སོང་། ཞལ་ལག་ཉེ་བོ་གནང་གོ། ཨ་མ་སུབ་ཊེསི་ཊི་བྱེད་ད་དང་པོ་ག་འདྲ་འདུག་ཉ་ལ་ཚི་ལུ་འདུག་སྣུམ་ཞེ་དྲག་བླུགས་མེད། པ་འདི། ཊེསི་ཊི་བྱེད་ད་སུབ། ཡ་ཡ་དེ་ཁ་ལག་ཟ་འདུག་གོ། ཡ་ད་ད་སྐྲ་ཟིང་ཟིང་ཁོ་ར་རེད། ཁྱོད་པང་དེ་ང་པང་དེ། པང་ལ་དེ་གོ་མེད་ར་པ་དེང་སང་སྐྲ་གཏུབ་ར་ཁོ་ཡག་པོ་དེ་གི་རེད། སངས་རྒྱས་ཚེ་རིང་སྐྲ་བ་ནི་དེ་གཏུབ་དགོས་བསམ་སི་ར། སྐྲ་ཁོ་རིང་པོ་རིང་པོ་ཆགས་ཤིག་ཁོ། བཏང་གི་ནི། ཉུང་ཁ་ལག་ཟ། པབ་ལིཤ་བྱེད་རིན་ཚ་དུས་ཚེ་རེད། ད་སང་གི་ཁྲིབ་ཏུ་ཏུ་ཏུ། ཝའི། ཀྱི་མ་ལ་ཤ་གོ་ཅང་མེད། སྐྲ་གཏུབ་ར་ཚུར་ལས་དེ་གཟུགས་པོ་གཅིག་བཀྲུ་ཁོ་ལ། འགྲམ་ཁོ་རང་ད་རེད། ཆུ་མི་དགོས་མ་ད་སྐྲ་གཏུབ་པའི་འགྲོ་ཡ་ར་མ། ཆུ། No, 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 no. ཆུ་མི་དགོས་མ་ཆུ་མི་དགོས། མི་དགོས། མི་དགོས་མི་དགོས། མི་དགོས། ག་ན་གི་དེ། आगे का रखना है, साइड से पूरा काटना है। गाँव पे, छोटा सा एक गाँव है। मतलब आज पता नहीं लग गया होगा ना, थोड़ा सा खून जम गया, थोड़ा वो हो गया। ये देखो यहाँ पे। ये तो बहुत छोटा है। छोटा कुछ नहीं होगा ना? नहीं। इस पे तो शायद बाल आएगा भी नहीं, कैंची ना। དེ་མ་དེ། དེ་གོར་ཁོ་ཁ་སང་སྐྲ་གཏུབ་ར་དེ་རེད། རེད་ནག་པོ་དེ་གཡོག་ཤག་ཁ་སང་དེ། Good boy. ཨོ་ལབ་ཧེ་ནིག་འདི་བཙོག་པ་ཞིག་རེད། མང་པོ་ཨ། ལོ། མང་པོ་ཨ་མང་པོ། པ་པ་དེ་དེ། ཧེན་སམ་བོའི་ཆགས་ཀྱི་ད་མ་ཧའི་ཧེན་སམ་ཧའི་ཧེན་སམ་ཆགས་ཀྱི་ད། ཡག་པོ་དེ་ག་ཅིག་ངས་དེ་གི་ལ་སང་ཁ་སང་གུང་ཁ་ལ་ཐུག་ཡིན་པ་སློབ་གྲྭ་སི་ཊར་ཊི་བྱེད་དུས་སྐབས་སུ། ཡག་པོ་དཔེ་དེ་སི་དེ་སྐབས་སུ། ད། ཁ་སང་སློབ་གྲྭ་འགོ་བཙུགས་དུས་སྐབས་སུ་ནི་དཔེ་ཡག་པོ་དེ་སི་ད་ལྟ་གི་དེ་ད་དེ་གི་ད་མ་ལོ། ཡ་ཡ་ལ། ཅོག་ལེ་ཊི་སྤྲད་ལོ། དེ་ནེག་སི་ཅོག་ལེ་ཊི་སྤྲད་ལོ། ཁྱེད་རང་ཅང་མ་དེ་ད་གང་། བ་ཚ་སོ། ཡ་ཡ་ལབ། ལོ། Thank you. ཏ་ཏ་གཏུབ་ཚར་ཏ་ཏ། Bye bye. རྒྱབ་ལོགས་ལ་གཏུབ་ཡིན་པ་རིང་པོ་རིང་པོ་ཆགས་འདུག་ད་ནང་འགྲོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཨ་ཕ་ང་གཉིས་ཨ་ཕ་སྦག་སྦག་སར་བི་སིང་འགྲོ་ཡ་ཡིན་ཟེར་ར། དེ་ང་གཅིག་པུ་བསྡད་ཀྱི་མ་ཡིན་ལ་ས། ང་གཅིག་པུ་ག་ཅིག་བསྡད་སྐོར་ལས་ང་ཡི་འགྲོ་གི་ལན་པ། ཨ་ནི་ཨེ་འདྲས་བྱས་ལས་ལ་གཅིག་འགྲོ། སྙིང་རྗེ་ང་ལ་གྲོགས་མོ་གི་ཕྱུ་པ་རེ་ཇ་གཅིག་སྤྲད་ཟེར་ར། འོ་དེ་རེ་ཇ་གི་འོན་ཇུ་གཅིག་བཏང་ཡིན། ཕྱུ་པ་རེ་ཇ་ཁྱེར་འགྲོ་ག་མེ་ཅིང་བྱེད་ལ། རེ་ཇ་ཁྱེར་འགྲོ། རེ་ཇ་ཁྱེར་འགྲོ་ན་ཡག་གི་ར་མེ་ཅིང་བྱེད་ཆུག་ར། བྱེད་ཤིང་མེ་ཅིང་ད་བྱེད་ཤིང་མེད་ད་ཡང་ད་ད་ཤིང་མེད་ནས་ཨ། ཁྱེར་འགྲོ་ར། མེ་ཅིང་མ་བྱས་ན་ཡང་རེ་གཅིག་ཉོ་ཤར་ཞིང་ཆོ་མི་འགྱུར་ར། མེ་ཅིང་ད་གར་ཞི་ད་ཤིང་མེད་ད་ང་ཨེ་འདྲ་མེ་ཅིང་ད་དེ་འདྲ་ལ་ང་ཞེ་དྲག་མཁས་པ་མེད་ད། ཕྱུ་པ་དང་དེ་འདྲ་མེ་ཅིང་ལ་ཡ་ཁའོ་ད་ད། ཏིས་ཁོ་ཨ་ཅག་འདི་རེད་དེ། ཏིས་གནམ་གཤིས་ཚ་བ་ལ་གྱོན་ཡང་གི་ཀྲབ་ཀྲབ་ཡག་པོ་འདུག་ར། སིལ་པོ་འདུག་ངས་ང་ག་རེ་རྒྱགས་པ་ཆགས་ར་མི་སྐམ་པོ་ཆགས་ར། པེད་ཁོ་རང་ཤོང་མི་འདུག་ར། ཕུ་ངེད་ཀྱི་ཁ་སང་གཟའ་ལྷག་པ་ལ་གྱོན་ཁྱོད་ལ་ཕྱུ་པ་ཡིན་ན་གཡར་ད་ལན་པ་སྙིང་རྗེ་མོ་རང་ལ་ཡང་སྐམ་པོའི་སྐབས་སུ་ཕྱུ་པ་ཞེ་དྲག་མི་འདུག་ད་མོ་ཡང་རྒྱགས་པ་ཆགས་འདུག་ར། མོ་དེ་གི་མོ་གི་རེ་ཅི་ཡོད་ལ་སྙིང་རྗེ་མེ་ང་ལ་མི་གི་རྔན་པ་སྤྲད་སོང་ཟེར་ཁྱེད་རང་ཙེ་ཡིན་ཟེར་ག་ཅི་ན་ལ་ལས་ལ་ནི་རེ་གོང་ཆེན་པོ་ར་ཡ། འོ་དེ་གི་ངའི་པེ་ཤ་སྤྲད་འོ་ལན་པ་ཉན་མ་སོང་། མོ་གོ་ཟེར། དེ་ཆེ་ལན་པ་དེ་ན་བེ་ཅི་མེ་ཅིང་ཅིག་ཆེའོ། ད་ཡང་དེ་ལ་ཨ་ཅག་ཅིག་ཡོད་ད་ཙེམ་ངས་ཡང་ཁོ་ལ་དུས་ཚོད་ཡོད་མེད་ཅིག་པ་ད་ར་ཡང་། དང་པོ། སྐད་ཆ་ཅིག་འགྲོ་ཕ་འགྲོ། རེད་ཅིག་ད། ཡ་ཕྱི་ལོ་བསྟན་གྱི་ར། གོ་པུར་ཁྱིམ་པས། གོ་པུར་མ་ཤེས་ཁ་ཅན། སིམ་ཏིང་ཏིང་ཅིག་ནས། མ་ཡིན་ང་རང་མོ་བལ་བཟོས་ང་བི་ལོག་ལ། སྦག་སྦག་སར་བི་སིང་བྱེད་ག་འགྲོ། དེ་འདྲ་ཕྱིན་ལས་ལ་འགྲོ་ཡ་ཡིན། རྣམ་པ་ཚོར་སྟོན་སྟོན་བྱེད་དགོས། ठीक से लगाना, ऐसा नहीं है कि जाते ही निकल जाए। ये नहीं निकलेगा। क्या पता। ཡ་ད་ལས་སླེབས་ཚར་ཡིན་པ། འདི་བྱས་ནས་ད་འོན་ཇུ་ཅིག་ལྟ་ག་འགྲོ་ད། ཀྱི་མ་དེ་གཏོང་། ཀྱི་མ་དེ་གཏོང་། ཀྱི་མ་གང་འདི། ད་ད་ག་རང་གཏོང་། ཀྱི་མ་གང་ཟ་ཡི་ཅག་སིང་པོ་པི་དུ། དེ་འདྲའི་ཇ་དགའ་བོ་དཀོན་མཆོག་གསུམ། འོན་ཇུ་ཡིན་ཧ་ལ། ཨུན་ཆུ་ཨ་ནི་ཆུ་བང་ཁེ་དང་དེ་ཨ་ནི་ཆུ་བང་ཁེ་ཨུན་ཆུ་བང་ཁེ། ཆུ་བ་རྐྱང་རྐྱང་ཚེམ་ཆུ་བ་རྐྱང་རྐྱང་ཚེམ། ཨེ་ཀོར་ནང་སྒོར་མོ་350་མ་ཞིག་མེད་རེད་ད་ར་ད་ནུ་ཆུ་བ་ཚེམ་གི། ང་ལ་ཆུ་བ་གཉིས་ཡོད་ར་ད་འདི་ལ་ག་རེ་གོ་ལ་ཡོད་འདུག་མི་ཚེ་ནང་ལ་ར། མོ་ལ་ཆུ་བ་འདི་འདྲ་མང་པོ་ཡོད་ར་ད། ང་ཤོང་གི་མི་འདུག་བྱས་པ། ཤོང་གི་མེད་ན་ཅིག་ཕི་ཊིང་བྱས་ཡོད་ར་ཡ། སོ་སོ་ཕི་ཊིང་བྱས་ཡོད་རེད། ཆུ་བ་ལ། ཆུ་བ་ཐུག་མ་ཐུག་ཚང་མ། ཡ་འདི་ནས་ལ། དེ་ཀ་ལར་ཏིས་ནའོ་འགྲོ་འགྲོ་ཞིག་འདུག་ཡག་པོ་འདུག་འདུག་འདུག་ད་ན་སྙིང་རྗེ་མོ་འགྲོ་ཕྱི་ལོགས་ལ་ལྟ་ད་ཉི་མ་ལ། གློག་གི་ཡང་ཏིས་སྙིང་རྗེ་མོ་མཐོང་གི་རེད་ད། མ་རེད་གཅིག་པ་རེད། གློག་དཀར་པོ་རེད་དོ་ཞེ་དྲག་ཁྱད་པར་ཡོད་མ་གློག་བུ་ལུ་ཀ་ལར་དེ་འདྲ་ཡོད་ན་མ། རེད་རེད་བྱས་ཏེ། ཙམ་ཡ་ཅོ། 1200་རང་སོང་། 1200། मेरा पूरा एक छुपा आ जाएगा। आराम से आइए, फालतू इसमें। फालतू भी आएगा। 3 मीटर है इसमें। अच्छा, अच्छा। ये पूरा 3 मीटर है? हाँ। अच्छा, अच्छा। ཆུ་བ་འདི་རེ་ཆ་ལ་ད་ཞི། བཙེམ་མཁན་ལ་ག་ཚོད་སྤྲད་དགོས་རེད་ཡང་། བཙེམ་མཁན་ལ་400་500་ཅིག་སྤྲད་དགོས། ཨ་དེ་ཁྱེད་ཀྱི་གྲངས་ཀ་ཉོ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 ་ག་ཚོད་ཉོ་ནས་ཁྱེད་རང་། इसका मैचिंग सूट, क्या वो, विंजू, विंजू, विंजू। ཡ་ད་འོན་ཇུ་ཞིག་སྟོན་ན་འོན་ཇུ་ཞིག། ये मैचिंग होगा क्या? མེ་ཅིང་ཧོ་ག་གི་རེད། མེ་ཅིང་ཆགས་ཀྱི་རེད། མེ་ཅིང་ཆགས་ཏོ་ཁོ་མཐོང་མེད། མེ་ཅིང་མི་འདུག། མེ་ཅིང་ང་ལྟ་ཤེས་ཀྱི་མེད། འོན་ཇུ་དང་དེ་ཞེ་དྲགས། ཡ། དེ་ན་འོན་ཇུ་འདི་གང་ག་རེད་ད། འོན་ཇུ་ཀ་ལར་འདི་འདྲ་མང་པོ་འདུག། འདི་ཡག་པོ་འདུག། འདི་ག་འདྲས་འདུག་ཁྱེད་རང་ཚོ་ལ་ད། ཡག་པོ་འདུག། ཁྱེད་རང་ཚོ་ལ་འདུག་ག་སྟོ་ལེ་ཆ་ཚར་རེད་ད། ཉོ་ཚར་འགྲོ་རེད་མོ་གི་ཡ། འདི་ས་གར་མེ་ཅིང་མེ་ཅིང་མ་ཁྱེར་འདུག། ཨ་མོ་ཨ་ནི་མཛོད་ཡིན་ལབ་གི་རེད་ད། དེ་འདི་ལེ་མེ་ཅིང་བལྟས་ད་གི་ཨ་ནི་ཇོ་མོ་ལ། ག་རེ་ཨ་ནི་མཛོད་གི་ཁྱེད་དེ་མ་ཁ་ར་མ་བཟོས་ཡ་ལོ། ཡག་པོ་འདུག། ཡག་པོ་འདུག། ཡ་ད་ཕའི་ནལ་ལི་མོ་གི་དེ་བདམས་སོང་། དེ་ཝིན་ཇུ་དེ་ཚར་པོ་ད་དེ་ཀྲིག་དེ། ད་ཁྱེད་ཚོ་འཁྲུངས་སྐར་ཡིན་ན་རེད་ག་དུས་ན་རེད་མོ་གྱོན་ཤག་རེ་བྱེད་ལ། ད་ལ་ད་ས་ཆ་ཐག་རིང་པོ་རེད། ད་ད་ལོ་ཁྱོད་རང་མོ་ལ་ཕྱུ་པ་ག་ཚོད་འདུག། ཁྱོད་རང་བི་ཌི་ཡོ་ཚང་མ་ལ་ལྟ་ད་ལོ་ཕྱུ་པ་འདི་འདྲ་མང་པོ་ཡོད་མོ་ལ། ང་ལ་ཕྱུ་པ་གཅིག་གཉིས་གསུམ་མ་ཞིག་འོ་རོ་ཡོད་གོར་མེད། གཅིག་ནི་ངའི་པཱ་ལགས་ཀྱིས་སྤྲད་སོང་ར། གཅིག་ནི་ང་རང་གཉིས་ཀ་ནང་མི་གང་ཚང་ཕིཊ་ཅིན་རྩོམ་བཙལ་མེད་ར། གཅིག་ནི་ང་ཚོ་ཨ་མ་ལགས་སི་ཊོར་གྱིས་གཅིག་སྤྲད་སོང་ར། ང་ལ་འོ་དེ་གསུམ་མ་ཞིག་མེད་མི་ཚེ་ནང་ལ། ད་འོ་དེ་གྱོན་དེ་ར་ངའི་མི་ཚེ་དེ། ཨ་ཕ། སྟོད་ཐུང་གཅིག་ལ་ན་དེ་ཉར། སྟོད་ཐུང་པུ་ར་ལ་ཚ་རེད། སྟོད་ཐུང་ངས་མང་པོ་ཉོས་ད་ཁོ། ཨ་རེ་ག་ཚོད་ཉོས་ག་ཚོད་ཉོས་ད་ད། གསུམ་གསུམ་གསུམ་ར་གསུམ་ཉོ་ར་ཨ། ཨ་ཉོ་དེ་ལ་ཡོད་ད་པ་མེད་ན་བཙེམ་ཁྱེད་རང་པི། ཁྱོད་བཙེམ་མེད་ལ་བདུད་རྩི་མེད་བ། ཁྱོད་ལྡི་ལི་ལ་བཙེམ་ན་ལྡི་ལི་ལ་མཚན་གཅིག་ཁོ་རང་། ལ་དྭགས་ལ་ཡོད་ར་ནི་ལ་དྭགས་བཙེམ་གི་ར་ནི། བདུད་རྩི་མེད་བ་ཨ་ལེ་ལ་དྭགས་ལ་ཏིས་འགོར་གི་རེད། བཙེམ་མཁན་མང་པོ་མེད་བ་ནི། ལྟ་འོ་ང་ང་ཅིག་ལྟ་འོ་རེ་ཞིག་གཏམ་གོ་ཏོ་ང་། འོ་ཡ་ད་ང་ཅིག་ལྟ་གི་ན་ལོ། ཧ་རེ་ཞིག་གཏམ་གོ་ད། ཨ་ཅག་ཅིག་གིས་རེ་ཅག་ཞིག་སྤྲད་སོང་ར་མོ་ལ། མོ་གྲོགས་མོ་ཅིག་གིས་ད་གང་ལྟར། ངའི་ཆེད་དུ་ཨ་ཅག་ར། ཨ་ཅག་མ་རེད་ད་འོ་ཡིན། ངའི་གྲོགས་མོ་རེད་འོ་དེ། ངའི་གྲོགས་མོ་རེད། ངའི་གྲོགས་མོ་རེད། ང་ཨ་ཅག་ར་ཨ་ཅག་ར་ལའོ་ར་ད། ག་ཚོད་ད། ད་གང་ལྟར་མོ་གྲོགས་མོ་ཅིག་གིས་རེ་ཅག་སྤྲད་སོང་ད་ལོ། འདི་སྤྲད་སོང་ད་ར་འདི་ཆེད་དུ་སྟོད་ཐུང་ཉོ་གོ་ཡོད་ར་ལས་ད་ར། དེ་ཨུ་ཚུགས་ཙམ་ད་ད་ཡང་རེ་ཅག་གཞན་པ་ཞིག་ཉོ་བྱས་ཅོ། ད་འདི་འདི་བཙེམ་མིན་པ་འགྲོ་ཕྱིས་ད་ཡང་ང་འདི་ཆེད་དུ་ཅིག་བཙེམ་དགོས་རེད་ལ་ཡང་ད་ད་ཡང་སྟོད་ཐུང་ཞིག་བཙེམ་དེ། བུ་མོ་ལ་ཡིན་འདི་ད་དངོས་གནས། འདི་ལ་ག་འདི་ད། ག་འདི་ཡག་ག་འདུག་འདི་ཡག་ག་འདུག་འདི་ཏིས་ཡག་པོ་འདུག་ཕིག་ཕིག་ཚ་བོ་འདྲ་བོ་ཞིག་དངོས་གནས་ཁོ་རང་སྙིང་རྗེ་མོ་འདྲ་བོ་ཞིག་འདུག་ཝེ་ཚ་བོ་འདུག་འདི། བུ་ད་བུ་ད་བུ་རེད། བུ་མོ་ཡང་ཕྲག་དོག་ཟ་ཟ་ད་འདི་གྱོན་གི་ར། ཏིས་ཡག་འདུག་ངས་ཟ་བ་ནི། འདི་བིག་ས་མ་རེད། བི་རེད་འདུག་ག་ད་ཁྱེད་རང་ད་གར་ད་ད་ང་འོང་མེད། ད་དེ་མེ་མེ་འགྲམ་ལ་ཕྱུ་པ་བཙེམ་ག་ལེ་ཡིན། ང་ལ་ང་རང་ངོ་ཤེས་པ་ཨ་ཅག་ཅིག་གིས་ཡག་པོ་བཙེམ་གི་འདུག་ལ་ས། ང་ཕྱུ་པ་སིམ་པལ་ཉོས་ཡིན་ད་རེད། ཨེ་འདྲས་ཞེད་སྣང་ཚ་བོ་ཧར་པོ་འདི་ནས་ཉོས་མེད། འདི་ཉོས་ཡིན། འདི་ད་མི་གི་གྲོགས་མོ་གི་སྤྲད་སོང་ལ་ས། འདི་ལ་ཝིན་ཇུ། ཝིན་ཇུ་གཅིག་འདི་རེད། ཝིན་ཇུ་གཅིག་འདི་རེད། इसको ऊन में रख लेना, कहीं गुम ना हो। हाँ, ठीक है। ད་འདི་ཉར་སྲིད། ཝིན་ཇུ་ནི་ཕྱུ་པ་ནི། ठीक है अंकल जी। ཨོ་ཀེ། འགྲོ། འདི་ང་ཚོ་མ་རེད་ཁྱེད་གོ་ར། དེ་ལ་དུ་ང་ཚོ་ལྕོག་ལམ་སར་ཟམ་པ་ཡོད། ཟམ་པ་ནས་འདྲེ་མ་བབས་ནས་ATM་ཆུ་ནས་ཌའི་རེག་སླེབས་ར་སྙིང་རྗེ་མེ་མེ་ཅུ་དེ་ལ། ཨ་པ། ཀོན་ཊེག་ནམ་བར་ད་ཁོ་རང་ལེན། ཡང་ད་དེ་རིང་གཟའ་ལྷག་པ་རེད་བ། གཟའ་ལྷག་པ་ལ་ཁ་ལག་བཟོས་བཞག་བསམ། དེ་རིང་ང་གཟའ་ལྷག་པ་འཁྲབ་ག་འགྲོ་གོ་བསམ། མ་ཤེས་ན་མ་ཤེས་ན་བི། རྫུན་མ་འགྲོ་ཕྱི་དེ་ར་སྐྱིའུ་འགྲོ་ཞུ་དུ་ཕ་གི་ལ་རྫུན་མ་འགྲོ་རྐང་པ་ལག་པ་གཡུག་དེ་ར། ད་ཁ་མི་འདུག་ད་ཞག་དང་ཐག་རྟག་པ་འཁྲབ་དེ་ནི་དེ་ཚོ་ཡང་ནོར་གྱི་འདུག་ད་ང་ཚོ་ད་ནམ་གྱི་འགྲོ་གོ་མ་ར་ཡ། ཧ་ཡ། ད་འོ་དེ་གི་ཁ་ལག་དང་དེ་སྔ་བོ་བཟོས་བཞག་གོ་བསམ་སི་དེ་རིང་ཡ། ད་ཁ་ཅིག་ན་ཆུ་ཚོད་8་པ་བར་དུ་ཕ་གི་འགོར་ན་ཡང་། ཁ་ལག་བཟོས་ལ་ཐང་ཆད་ཀྱི་འདུག་ཚུར་སླེབས་སླེབས་ལ། ཨ་ནི་དེ་རིང་ངེད་ཀྱི་གཟའ་ལྷག་པ་གི་གཞས་དེ་ངས་སྟོན་དགོས་ལོ། དང་པོ་ཉིན་གུང་ཇ་སྐོལ་ལེ། ཇ་གཅིག་སྐོལ། ང་ལ་ཕྱུ་པ་ཅི་ཡོད་མེད་ད་ར། ང་གི་ཉི་མ་ཉི་མ་ཨ་ཅག་ངག་སྒྲོལ་མ་བུ་མོ་ལ་ངེད་ཀྱི་ང་སྐམ་པོ་ཆགས་དུས་སྐབས་སུ་སྤྲད་རྒྱུ་དེ། ཨ་ཅག་ངག་སྒྲོལ་མ་བུ་མོ་གཟུགས་པོ་རིང་པོ་ཆགས་ད་ཤོང་མི་འདུག་གི་མོ་གོན་མི་འདུག་ད། ཨ་ཅག་ཉར་ཉར་བཞག་ཞུ་ད་ད་འགྲོ་ཡིན་པ། ཕྱུ་པ་འདི་རང་ཅག་ང་ལ་སྤྲད་ཁྱེད་རང་གྱོན་ལ་ཟེར་ཡང་ཁ་ཤོར་བཞག་ནས་ར། དེ་ང་རང་ཅག་ཁྱི་ལི་ཨ་ནི་ཡང་འབྲོག་མོ་དཀའ་འདི་གི་ཡང་མོ་རང་གི་ཕྱུ་པ་གཅིག་སྤྲད་མོ་སྐམ་པོ་སྐབས་སུ་བ་ཅིག་ཕྱུ་པ་ཡོད། ད་སྐམ་པོ་སྐབས་སུ་ཕྱུ་པ་གཉིས་ཆགས་སོང་ད། སྐམ་པོ་ཕྱུ་པ་ཤོང་ངེ་གཉིས་ཆགས་གཞན་པ་ང་རང་གི་ཕྱུ་པ་པུ་ར་ཁྲིལ་གྱི་འདུག་ད། ད་ཉར་བཞག་ཡང་ག་ཅི་ན་ཞུ་མ་ཡང་སྒོ་ནས་ཏིས་སྐྱག་པ་ཆ་ན་གོན་ཡ་ཡོད་ར། ཡ་ཡ་ད་ང་ཇ་སྐོལ་དེ་ཡེ། དེ་རིང་ཕྱུ་པ་མི་ལ་གཡར་རིན་ད། ང་རང་ཕྱུ་པ་དུ་པུ་ར་ཁྲིལ་གྱི་འདུག་ད། ད་དུས་དེ་ཕྱུ་པ་བི་ཡང་ཏིས་ཏིས་ཁྲིལ་གྱི་འདུག་ར། འོན་ཇུ་འདི་ང་རང་ང་ཅི་རེད་ཕྱུ་པ་འདི་མི་ལ་གཡར་རེད། ཊེམ་པ་སི་སྐྱིད་པོ་འདུག་གཞས་འཁྲབ་བསྡད་ན་ཡ་ཤེས་ན་མ་ཤེས་ན་ཡ་རྐང་པ་ལག་པ་གཡུག་བསྡད་ཡོད།